དེང་རབས་བརྡ་ཆས་ཀྱི་བཀོལ་སྤྱོད་མཉེན་ཆས། མཉེན་ཆས་འདི་ལ་ཚིག་མཛོད་དང་མཉེན་ཆས་གཞན་དང་མི་འདྲ་བའི་ཁྱད་ཆོས་མང་པོ་ཡོད་པ་ལས་གཙོ་བོ་བཞི་ནི། མཉེན་ཆས་འདིའི་ནང་རྒྱུན་སྤྱོད་དང་རིག་གསར་གྱི་ཐ་སྙད་གསར་པ་མང་པོ་ཡོད། མཉེན་ཆས་འདིའི་ནང་ཡོད་པའི་ཐ་སྙད་རྣམས་ནི་བརྒྱུད་རིམ་ཚད་ལྡན་དང་ངེས་ཅན་ཞིག་གི་ལམ་ནས་གཅིག་གྱུར་གཏན་འབེབས་བྱས་པ་ཤ་སྟག་ཡིན། མཉེན་ཆས་འདིའི་ནང་གི་ཐ་སྙད་རྣམས་རིག་ཚན་གང་གི་ཁོངས་གཏོགས་ཡིན་མིན་དང་། དེ་དག་གི་ངེས་ཚིག་ཀྱང་བཀོད་ཡོད། མཉེན་ཆས་འདིའི་ནང་ཚིག་མཛོད་དང་མཉེན་ཆས་གཞན་གྱི་ནང་དུ་མེད་པའི་ཉེར་མཁོའི་སྡེབ་ཚིག་མང་པོ་ཡོད། མཉེན་ཆས་འདི་ཕབ་ལེན་བྱ་སྟངས། ལག་ཐོགས་ཁ་པར་ཐོག་ཕབ་ལེན་བྱ་སྟངས། ཀུ་ཤུ་རྟགས་ཅན་གྱི་ཁ་པར་དང་དེ་མིན་གྱི་སྤྱོད་བདེའི་ཁ་པར་རྣམས་ཀྱི་ནང་དུ་ཡོད་པའི་ཕབ་ལེན་བྱ་ཡུལ་App Store་དང་Play Store་སྔོག་སྟེ་འཚོལ་བཤེར་བྱེད་སའི་ནང་Tip Term་ཞེས་བྲིས་ན། མཉེན་ཆས་འདི་འཆར་ངེས་པས། ཁྱེད་ཀྱིས་དེ་ལ་མནན་ནས་ཕབ་ལེན་དང་སྒྲིག་འཇུག་བྱ་དགོས། ཀམ་པུ་ཊར་ཐོག་ཏུ་ཕབ་ལེན་བྱ་སྟངས། ཁྱེད་ཀྱིས་རང་ཉིད་ཀྱི་ཀམ་པུ་ཊར་ཐོག་ཏུ་ཡོད་པའི་དྲ་ཚིགས་འཚོལ་བཤེར་བྱ་སའི་སྟེང་། ཐ་སྙད་འཚོལ་བཤེར་དྲ་ཚིགས་ཀྱི་ཁ་བྱང་། www.tipterminology.net་ཞེས་མནན་ན་དྲ་ཚིགས་དེ་རྙེད་ངེས། དེ་ནས་ཁྱེད་ཀྱིས་དྲ་ཚིགས་དེ་ཁ་སྔོག་རྗེས་དྲ་ཚིགས་དེའི་དྲ་ངོས་ཀྱི་གཤམ་དུ་གསལ་བ་ལྟར། རང་ཉིད་ཀྱི་ཀམ་པུ་ཊར་Mac་དང་Windows་གཉིས་ཀྱི་མ་ལག་གང་ཡིན་ལ་གཞིགས་ཏེ་ཕབ་ལེན་བྱ་ཐུབ། བཀོལ་སྤྱོད་བྱ་སྟངས། བཀོལ་སྤྱོད་མཉེན་ཆས་འདིའི་བེད་སྤྱོད་བྱེད་སྟངས་ནི། བཀོལ་སྤྱོད་མཉེན་ཆས་སྤྱིའི་བཀོལ་སྤྱོད་བྱེད་སྟངས་དང་འདྲ་བར། དང་ཐོག་ཁྱེད་ཀྱིས་ཕབ་ལེན་བྱས་ཟིན་པའི་མཉེན་ཆས་འདི་ཁ་ཕྱེ་སྟེ་འཚོལ་བཤེར་བྱེད་སའི་སྟེང་། རང་ཉིད་ཀྱི་འཚོལ་བཤེར་བྱ་བྱེད་ཀྱི་དབྱིན་ཚིག་གི་དག་ཆ་མ་ནོར་བར་འགན་དགོས། གལ་ཏེ་ཁྱེད་ཀྱིས་འཚོལ་བཤེར་བྱ་རྒྱུའི་དབྱིན་ཚིག་དེ་གཏན་འབེབས་བྱས་ཚར་བ་ཞིག་དང་། བཀོལ་སྤྱོད་མཉེན་ཆས་འདིའི་ཐོག་ནང་འཇུག་བྱས་ཚར་བ་ཞིག་ཡིན་ཚེ། ཚིག་དེ་བོད་སྐད་ཀྱི་སྐད་དོད་ངེས་ཚིག་དང་བཅས་པ་རྙེད་ཐུབ། ཐ་སྙད་གསར་པ་རྣམས་གཏན་འབེབས་བྱས་ཟིན་མཚམས་དུས་ནས་དུས་སུ་བཀོལ་སྤྱོད་མཉེན་ཆས་འདིའི་ཐོག་དུས་བསྟུན་ཁ་སྐོང་བྱེད་དགོས་ཀྱི་ཡོད་པས། ཁྱེད་ཀྱིས་ཀྱང་ཕབ་ལེན་བྱས་ཟིན་པའི་མཉེན་ཆས་འདི་སྐབས་མཚམས་སུ་དུས་བསྟུན་བསྐྱར་གསོ་བྱ་དགོས། བཀོལ་སྤྱོད་མཉེན་ཆས་འདི་མི་མང་གིས་ཤེས་རྟོགས་དང་བེད་སྤྱོད་གཏོང་མཁན་གང་མང་ཡོང་ཆེད་དུ། ཁྱེད་ཀྱིས་གཟིགས་མཚམས་གཞན་ལ་བརྒྱུད་སྐུར་གང་མང་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན།